འདི་ལོ་གི་དང་པོ་དེ་ལ་ཁྱི་ལ་ཁ་ལག་ཅིག་དང་སྦྱིན་པ་བཏང་ནས་འགོ་ཚུགས་ཡིན་པ། ཁྱི་ལ་ཁ་ལག་ཟ་ནས་ཁྱི་ཡོད། བསྡད་ཤོག་བསྡད་ཤོག་ཞང་ཁ་ལག་ཚང་མ་ཚ་བོ་ཚ་བོ་ར། ཤ་དེ་ཚོ་ད་དཀྲུག་པར་ཟ་དེ་ཁྱི་དེ་ཚོ། གཅིག་གཅིག་ལ་འཕྲོག་རེས་བྱེད། ཁོ་ཚོ་གྲོད་ཁོག་སྟོང་པ་ད་ལྷག་པོ་མ་རེད། ག་ཅི་ལབ་ན། ཁོ་ཚོ་ནམ་རྒྱུན་ནས་ང་ཚོ་དགོན་པ་ཡི་ཕྱི་ལོགས་རང་བསྡད་ཡོད་རེད། ཁྱི་ཁ་ཤས། ཁྱི་ཁ་ཤས་ད་ཕྱི་ལོགས་ནས་སླེབས་ཤག་ད་རིང་ད། ཁོ་ཚོ་ནམ་རྒྱུན་ནས་ང་ཚོ་ཁ་ལག་ལྷག་མ་དང་རྒན་ལགས་ཁོ་ཚོ་གི་ཁ་ལག་དཔེ་ཡག་པོ་བྲིས་འདུག་དེ་ད། ཅིན་ཅིག་ཏུ་ར་ཤ་པགས་སི་ཁྱེར་འགྲོ་བསྡད་ཤག་ཞེ་གི་ཡོད་ག་ད་ཅི་འདོད། ཁ་ལག་ཟ་ནས་ད་ཁོང་ཚོ་ད། ཁོ་རང་ཚོ་ཕར་ཚུར་ཤ་འཕྲོག་རེས་བྱེད་དེ་ཤག་ད། ཚང་མ་གཅིག་པ་གཅིག་རྐྱང་སྤྲད་ཡིན་ད་ད་འདོད་ད། དཀའ་ལས་ཡོད་རྒྱག་དེ་ཤག་ད། དཀའ་ལས་ཤི་མ་ཤི་རྒྱག་དེ་ཤག་ད། ང་ཚོ་བསྡད་ས་དེ་ནི་འདི་རེད། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་། ང་ཚོ་བསྡད་དེ་ཡོད་ཨ། འདི། དེ་ཡང་རྒན་ལགས་ཁོང་ཚོས་རྟག་པར་གད་ཕྱགས་ཡི་འདུག་དེ་གཙང་མ་བཟོས། ཆུ་གཏོར། ཉི་མ་རྟག་པར་གཙང་མ་བཟོས་ཡི་འདུག་ད་ཞེ་དྲག་གཙང་མ་མེད་ར། ད་ངེད་ཀྱིས་འཛུམ་ཕྱིན་སྟོན་འོང་ར། ཁྱི་དེ་ག་དེ་ཡོད། ཕ་གི། ཁྱི་ཚང་མ་ཕ་གི་ཁ་ལག་ཟ་དེ་ད་ཕ་གི། ཕ་གི་དེ་རེད་ད་གི། དེ། དེ་ཁོང་ཚོ་རྩེད་མོ་རྩེ་དེ་བཞག་དེ། ལོ་གསར་པ་ལ་ཚང་མ་ལ་བཀྲ་ཤིས། Happy New Year. पहले सजाने वाला का फोटो लीजिए। भैया, Happy New Year. Happy New Year. भैया, बहुत अच्छा सजाया। अच्छा लगा? हाँ, बहुत अच्छा लगा। Welcome आपका। Thank you. དེ་ད་ང་ཚོ་Refugee Market ཚང་མ་དེ། ཚང་མ་པར་རྒྱག་ག་སླེབས་བསྡད་ཤག་དེ། དེ་ད་ལྟ་customer ཞེ་དྲག་མི་འདུག་སྟོང་པ་སྟོང་པ་རེད་ཤག་དེ་བོད་པའི་བུ་མོ་ཚང་མ་པར་རྒྱག་བསྡད་ཤག་ད་དེ། པར་རྒྱག་ནས་ཁྱེར་བསྡད་ཤག་དེ་ཚང་མ། ང་ཚོ་བོད་ཀྱི་བུ་མོ། ཁྲོམ་ས་སྟོང་པ་རེད་དེ། ད་ལྟ་མི་མི་འདུག་རྒྱ་གར་ཚང་མ་ཉུང་ངུ་ཅིག་སླེབས་འདུག་ར། ཞུ་ཉུང་ངུ་ཅིག་ལ་མ་ཤི། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ལོ་གསར་པ་འདི་ནང་ལ་བར་ཆད་མེད་པ་དང་། ཨ་ནི་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་ལྟ་ད་ལན་2020ནང་ལ་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། 2020ནང་ལ་ད་ད་ལྟ་བར་དུ་འཕྲད་མ་མྱོང་བ་དེ་འདྲའི་ད་དཀའ་ངལ་དཔེ་མང་པོ་འཕྲད་ཡོད་རེད། ད་དེའི་དཀའ་ངལ་འཕྲད་ཚར་རྒྱུ་ཚང་མ་ཚར་ཚར་བ་རེད། ད་ད་ལོ་20ལོ་གསར་པ་དེ་མ་ནས་བྱས་ནས་ད་མི་ ཚེ་འདི་ནང་ལ་ལོ་འདི་ནང་ལ་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ཚང་མ་ང་ཚོའི་བསམ་དོན་འགྲུབ་པའི་སྨོན་ལམ་ཡོད། ད་རིང་གི་ད་ངེད་ཀྱི་བརྙན་ཐུང་ལབ་ན་ཡིན་ར། ད་རིང་ད་ངེད་ཀྱི་བརྙན་ཐུང་དང་པོ་དེ་ཆགས་འདུག་པ་རེད། 2021་གི། ཨ་ནི་ད་ད་རིང་བྱས་ད་གང་མི་འདུག་ར། ཨ་ནི་ང་རང་ཞོགས་ཀས་བྱ་བ་བཟང་པོ་ལབ་ནས་ག་རེ་བྱས་ཡིན་ལབ་ན་ར། ད་ད་རིང་ཁྱི་དེ་ཚོ་ལ་ཁ་ལག་ཅིག་སྤྲད་ཡིན་པ། ཁ་ལག་བཙོས་ནས་ཨ་ནི་ཤ་དང་ཨ་ནི་འབྲས་ཅིག་བཙོས་ནས་སྤྲད་ཡིན་ཁྱི་དེ་ཚོ་ལ། ཁྱི་དེ་ཚོ་སྙིང་རྗེ་ག་ད་ཆོས་ཤི་ད་ངའི་ནིའུ་ཡར་གྱི་ད་འགོ་བཙུགས་སྟངས་བརྗོད་ར་དེ་འདྲ་འགྲོ་ཅིང་། ཨ་ནི་ད་གཞན་པ་ཁ་རས་གྱོན་གྱོན་པ་དེ་འོར་ང་ཚོ་ཁྲོམ་སར་ཡོད། ཁ་རས་མ་གྱོན་ན་སྒོར་མོ་100་100་ཨ་ནི་ཆད་པ་ཡོད་རེད། དེ་བྱས་ནས་ད་ད་ང་ཁྲོམ་ས་ལ་བསྡད་བསྡད་ཡོད། ཨ་ནི་ག་ལོ་རེད། ཨ་ནི་ད་ལྟ་བར་དུ་ང་ལ་ངེད་ཀྱི་བརྙན་ཐུང་འདི་ལ་དཔེ་མི་རྒྱབ་སྐྱོར་བྱས་ཤག་ར། ང་རང་དཔེ་དགའ་བོ་བྱུང་སོང་། ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ངེད་ཀྱི་བརྙན་ཐུང་འདི་ལ་ཨ་ནི་ལའིཀ་སྤྲད་མཁན་དཔེ་མང་པོ་རག་ཤག་ཨ་ནི་སབ་སི་ཀ་རབ་ཡང་དཔེ་མང་པོ་བྱས་ཤག་ར། ཨ་ནི་ཤེར་ཡང་གང་མང་མང་བྱས་ཡོད་ས་ར། དེ་བྱས་ནས་ཉི་མ་ཉི་མ་ལ་ངས་ཨ་ཅེ་སབ་སི་ཀ་རབ་དཔེ་མང་པོ་འཕར་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་མཐའ་མ་དེ་ལ། གལ་སྲིད་ངེད་ཀྱི་བརྙན་ཐུང་འདི་ལ་གསར་པ་ཡིན་ན་ཨ་ནི་གུས་མོ་ང་རང་མིང་ཕུ་སྒྲོལ་མ་ལབ་ཡོད་ར། ངེད་ཀྱི་བརྙན་ཐུང་འདི་ལ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡོད། ཨ་ནི་ད་ལྟ་བར་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ད་བརྙན་ཐུང་ནང་ནས་ད་འདི་འགྲོ་གི་ཡིན། ཨ་ནི་ཡ་ཡ། ཨ་ནི་མཐའ་དོན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་བོད་ལ་སྐྱིད་པའི་ཉི་མ་མྱུར་ནས་མྱུར་དུ་ཤར་བའི་དང་། ཨ་ནི་བོད་མི་ས་ཡ་དྲུག་མྱུར་ནས་མྱུར་དུ་བོད་ལ་ལྷ་སའི་འགྲམ་ལ་མྱུར་ནས་མྱུར་དུ་འཛོམས་པའི་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ། བཱའི་བཱའི། ཨ་ནི་ཚང་མ་ལྕགས་པོ་བྱེད།